བོད་ཕྱི་ནང་གང་སར་བཞུགས་པའི་གྲོགས་པོ་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། དམིགས་བསལ་ཨ་རི་ཡོད་པའི་གྲོགས་མོ་བྱས། ཨ་ནི་འདི་ནས་ད་ལྟ་སུད་སི་ལ་ཡོད་པའི་གྲོགས་མོ་གྲོགས་པོ། ཧྥ་རན་སི་ལ་ཡོད་པའི་གྲོགས་མོ་གྲོགས་པོ། དེ་ནས་ཡིན་པ་ཡིན་ན་ཨ་ནི་ཐའེ་ཝན་ལ་ཡོད་པའི་བོད་རིགས་སྤུན་ཟླ། ཨ་ནི་ལྷོ་ཀོ་རི་ཡ་ཡོད་པའི་བོད་རིགས་སྤུན་ཟླ། ཨ་ནི་དམིགས་བསལ་གྱི་རྒྱ་གར་ནང་བཞུགས་མཁན་གྱི་བོད་རིགས་སྤུན་ཟླ། བོད་ནང་ཡོད་པའི་སྤུན་ཟླ་ཚང་མ་ལོར་འཚམས་འདྲི་ཡོད་དོ། རེས་གཟའ་ཉི་མ་བཟང་། ཨ་ནི་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་ག་རེ་བཤད་སྙིང་བྲོ་སོང་ལབ་ཡིན་ན། ཁ་སང་ངས་ང་རང་གི་གྲོགས་མོ་ཅིག་ཉི་མ་རྒྱ་གར་སློབ་སྦྱོང་བྱེད་ག་སླེབས། དེ་ནས་ཡིན་པ་ཡིན་ན་མར་བོད་ལོག་ཕྱིན། མོ་རང་ཁྱིམ་ཚང་ཟིན། དེ་འདྲའི་མི་ཚེ་ནང་ལ་དཀའ་ངལ་མང་པོ་ཞེ་པོ་འཕྲད་སྐྱོ་གི་སྒྲུང་ཅིག་བཤད་ཡིན་པ། ཨ་ནི་མོ་རང་དཀའ་ངལ་གདོང་ལེན་བྱས་རྗེས་ཨ་ནི་མཐའ་མ་དེ་ཡང་འབྲས་བུ་ཡག་པོ་ཞིག་ཐོབ་འདུག་ག། བྱས་ཙང་ཨ་ནི་སྒྲུང་འདི་མར་མཉམ་སྤྱོད་བྱེད་དུས་ཡིན་པ་ཡིན་ན་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཝར་ལ་མཆན་བཀོད་གནང་ཤག། གསན་གཟིགས་གནང་མཁན་མང་པོ་ཞིག་བྱུང་ཤག། ཝར་ལ་མཆན་བཀོད་གནང་རྒྱུ་ཁ་ཤས་ཅིག་གིས་ཨ་ནི་ག་རེ་གསུངས་འདུག་ལབ་པ་ཡིན་ན་ངས་ཁྱེད་རང་ཚོར་ཞུ་རྒྱུ། འདི་ངས་འདི་མར་ཀློག་འདི་ཞུ་ཨ། ཁ་སང་འོང་ཆོབ་ཚ་བོ་ཞིག་འདུག་ཁྱེད་རང་ཚོ། དེ་རིང་ང་ནང་བསྡད་དེ་ཡོད་པ། ཨོ་ག་རེ་ཟ། རེས་གཟའ་ཉི་མ། ཁྱེད་རང་ཚོ་ག་རེ་གནང་གི་ཡོད་པས། ཨ་ནི་ད་ལྟ་ཏིས་ནས་ཕྱི་ལོགས་འགྲོ་བསམ་སོང་། རོགས་པ་མཉམ་དུ་ཁ་ལག་ཟ་ག། འོང་འདི་གདོང་ལ་དཀར་དུ་དམར་དུ་བྱུག་ག་ཕྱིན་ད། གདོང་གི་གྲུ་གདོང་ཐབ་ཚང་ནང་གི་གྲུ་བཞི་དང་ཚང་མ་ལོ་བྱུག་བཞག་ཡིན་པ། ཨ་ནི་ཁ་སང་ནས་བརྙན་ཐུང་འདི་ཡིན་པ་ཡིན་ན་གསན་གཟིགས་གནང་མཁན་7000་བྱུང་ཤག་རེད་བ། 7800བྱུང་ཤག་རེད་བ། ཨ་ནི་འདི་ནང་ལོགས་ལ་དང་པོ་ཚེ་རིང་ཆོས་དབྱངས་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་སྒྲུང་འདི་inspirational story, so happy to hear her happy endings. May her current happiness and peace remain with her till her last breath ལབ་ཤག། ཨ་ནི་ལགས་སོ། ཐུགས་རྗེ་གནང་། དེ་ནས་ཡིན་པ་ཡིན་ན་ཨ་ནི་སྒྲོལ་མ་ཨེད་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། 作为一个女人，也作为一个母亲，能体谅她的人生当初经历过的无助噻。幸好后来她能走出来这种不幸运的婚姻噻。སྒྲོལ་མ་ལགས། སྒྲོལ་མ་ཨེད་ལགས་ཀྱིས་བུད་མེད་ཅིག་ཆ་མཚོན་པ་ཡིན་ན་ཟེར། སོ་སོ་ད་བུད་མེད་ཅིག་ཡིན་པའི་ཆ་ནས་ཡིན་པ་ཡིན་ན། ཨ་ནི་也作为一个母亲ལབ་ཤག། མོ་རང་ཨ་མ་ལགས་ཅིག་ཟེར་བ། ཨ་མ་ལགས་ཅིག་ཆ་མཚོན་པ་ཡིན་ནའི་ལས། ཨ་ནི་བུ་མོ་གཞན་པ་ཅིག་གིས་ད་མི་ཚེ་ནང་གི་དཀའ་ངལ་ཞེ་པོ་འཕྲད་སྐྱོ་ཞིག་རོགས་འོང་དེ་མོ་རང་གི་ཚོར་སྣང་དེ་མོ་རང་ལ་སྐྱེ་ཐུབ་འདུག་ཟེར། ཨ་ནི་དེ་བྱས་ཙང་ཨ་ནི་ད་སྡུག་བསྔལ་ད་ཅིག་ཡོད་མ་རེད་པས། ཨ་ནི་ཐབས་ཤེས་ཟེར་སྐྱོ་ཞིག་འུ་ཐུག་ལ་ནི་ཐབས་ཤེས་ཟེར་སྐྱོ་ཅིག་ཡོད་མ་རེད་པས། དཀའ་ངལ་ཞེ་པོ་འཕྲད་སྐྱོ་དེ་མོ་རང་གིས་ཚོར་ཐུབ་འདུག་ཟེར། ཨ་ནི་དེ་ཡིན་པ་ཡིན་ན་ད་སྟབས་ཡག་པོ་ཅིག་ལ་རྐུབ་སྟོད་དེ་མོ་རང་ཡིན་པ་ཡིན་ན་འཚོ་བ་ཡག་པོ་ཞིག་སྐྱེལ་ཐུབ་འདུག་ཨ། འོང་དེ་ལ་དགའ་པོ་ཞེ་དྲག་བྱུང་ཟེར། ཨ་ནི་འོང་དེར་ཤག། ཨ་ནི་སྒང་ཏོག་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ལབ་ན། སྒང་ཏོག་ཨ་མ་ལགས་ཀྱིས་so sweet, more power to your friend, good for her ལབ་ཤག། ཨ་ནི་ཡག་པོ་འདུག་གསུངས་གི། བསྟན་འཛིན་དབྱངས་སྐྱིད་ལགས་ག་རེ་གསུངས་འདུག happy for your friend and you are also good at storyteller ལབ་ཤག། བསྟན་འཛིན་དབྱངས་སྐྱིད་ལགས་ཀྱིས་ཨ་ནི་ངའི་གྲོགས་མོའི་མཐའ་མའི་འབྲས་བུ་བྱུང་མ་རེད་པ། འོང་དེ་ཡག་པོ་འདུག་གསུངས་གི། མོ་རང་དགའ་པོ་ཞེ་དྲག་བྱུང་སོང་གསུངས་གི་རེད་པ། ཨ་ནི་དེ་ནང་བཞིན་ང་སྒྲུང་བཤད་མཁས་པོ་ཞེ་དྲག་འདུག་གསུངས་འདུག་ཨ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་སྒྲུང་གང་མང་མང་བཤད་ཡིན་ད། The story has reason and your voice is beautiful ན་ཆེ། སྒྲུང་འདི་ལ་རྒྱུ་མཚན་ཡག་པོ་ཞིག་འདུག་ཟེར་བ། བྱས་ཙང་ངའི་སྐད་སྙན་པོ་ཞིག་འདུག་ཟེར་གྱི་མ་རེད། ད་ངའི་སྐད་སྙན་པོ་འདུག་གས་ཁོ་ན་ཚོ་ལ་ཆེ། ཁ་ཤས་ངའི་སྐད་ལ་འདི་འདུག་ས། དབུགས་མེད་སྐྱོ་སོ་ཞིག་མེད་པས། ག་གྲུ་ངེས་སོ་འདི་འདུག་ས། ནི་ལུས་རྩལ་ཤུགས་ཆེན་པོ་འདི་རྩེ་དགོས་རེད་ས། ཉིན་རྟག་པར་ལུས་རྩལ་འདི་རྩེ། ཇིམ་འདི་བ་ཕྱིན། ལྕགས་བཀྱག་འདི་བྱས་པ་ཡིན་ན་གཟུགས་པོ་ལ་འདི་ཕྱིར་ས་ག་ས། ཤུགས་སླེབས་པ་ནི་སྐད་དེ་འདི་མ་འདྲ་ཤོས་རེད་ས། ནི་འདྲ་ཡིན་ན་མིན་ན་ཧ་མ་སོང་བ། ང་རོགས་པ་ཅིག་གིས་ལབ་སོང་འདི། ཨ་ནི་སྤྱིའི་ཆ་ནས་བཤད་པ་ཡིན་ན་ང་རང་སྐད་བཤད་སྟངས་དང་སྐད་ཆའི་འདི་ཅིག་ཡོད་མ་རེད་པས། ཤུགས་ཅིག་ཡོད་མ་རེད་པས། འདི་རང་འཇགས་རེད་ཤག། སྔོན་མ་ནས་ཆུང་ཆུང་ནས་འདྲ་ཞིག་རེད། ཆུང་ཆུང་ནས་ལབ་རེད། དབུགས་འདི་དགའ་སྐྱོ་སུ་ཆོད་རེད་འདི། ཨ་ནི་བསྟན་འཛིན་ལྷ་དཀར་ལགས་ག་རེ་གསུངས་འདུག Thank you for sharing the story. Say hi to your friend. God bless her always. ཐུགས་རྗེ་གནང་། ཐུགས་རྗེ་གནང་། མོ་རང་ལ་རོགས་བྱེད་ས་ལེས་ལེས། རྟག་པར་རྟག་པར་འབྲེལ་བ་བྱེད་མེད་པ། མཚམས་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 བོད་ནང་ཡོད་རྒྱུ་དང་ཕྱི་རྒྱལ་ནང་ཡོད་རྒྱུ་དང་ཚོ་མཚམས་མཚམས་ཏིས་ཏིས་འབྲེལ་བ་བྱེད་ཡོད་པ། འོང་དེ་ཨ་ནི་ཆུ་མ་འབྲེལ་བ་བྱས་པ་ཡིན་ན་ངས་ལབ་ཀྱི་འདུག་བསོད་ནམས་བཀྲ་ཤིས་ལགས་ཀྱིས། བསོད་ནམས་བཀྲ་ཤིས་ལགས། བསྟན་འཛིན་ལྷ་དཀར་ལགས་ཀྱིས་གསུང་གི་འདུག་བསོད་ནམས་བཀྲ་ཤིས་ལགས་ག་རེ་གསུངས་འདུག Thank you བཙུན་མ། Beautiful stories. སྒྲུང་སྙན་པོ་ཡག་པོ་ཅིག་འདུག་ས། བྱིན་ནུན་ལབ་ལགས། ཏིན་ཀྲུ་ལགས། I thought it is your marriage, but it is a story. Nonetheless, it always great to watch your videos. ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལོ། ངའི་བརྙན་ཐུང་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ཐུགས་རྗེ་གནང་། Thank me my ལབ་ཤག Thanks for sharing. Proud of that lady in the story ལབ་ཤག་ཨ་ནི་སྒྲུང་འདི་བཤད་པ་ཐུགས་རྗེ་གནང་གསུང་གི། ཨ་ནི་སྒྲུང་འདི་ནང་གི་མི་སྣ་གཙོ་བོ་འདི་ཨ་ནི་མོ་རང་སྤོབས་ སྤོབས་པ་ཡོད་གསུང་གི། མོ་རང་གིས་ད་མི་ཚེའི་དཀའ་ངལ་དེ་ག་འདྲས་ཅིག་འཕྲད་པ་ཡིན་ནའི་ལས་གདོང་ལེན་བྱས་བྱས་མཐའ་མའི་ཐག་གཅོད་དེ་སོ་སོའི་རྐང་པའི་སྒང་ཡར་ལངས་ཐུབ་དེ་དངོས་གནས་ཁོ་རང་ཨ་ནི་གཟི་བརྗིད་དང་ལྡན་པ་ཅིག་རེད་པ། བྱས་ཙང་ཨ་ནི་ཁོ་རང་གིས་དངོས་གནས་ཁོ་རང་བསྔགས་བརྗོད་ཡོད་གསུང་གི། ཐུགས་རྗེ་གནང་། Please share more story. Thank you, so great stories. FR3911 ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་སྒྲུང་མང་བཤད་རོགས་བྱེད་གསུངས། ཨ་ནི་སྒྲུང་བཤད་ཡིན་འདུག་སྒྲུང་ཁོ་རང་བཤད་དང་མ་བཤད་བཤད་བྱས་ཁྱེད་རང་ཚོ་ཞིག་ད་བསྟན་འཛིན་རྣམ་དཔྱོད་སྒྲུང་མ་བཤད་ད་སྐུ་མཁྱེན་ཨན་བོག་སིང་བྱེད་དང་གསུང་ཡ་གསུངས་ད། ཨ་ཡ་རིག་འཛིན་ཏཱ་ར་ཚང་ལགས་ཀྱིས། Best of wishes to your friends. ཐུགས་རྗེ་གནང་། ཕུར་བུ་སྒྲོལ་དཀར་ལགས། རྣམ་དཔྱོད་ཟེར། Thank you for sharing your friend love story. Maybe I know her, so I feel so sorry for her. ན་ཅི་ཕུར་བུ་སྒྲོལ་དཀར་ལགས་ཀྱིས། Let's say. ཨ་ནི་མོ་རང་གིས་གཅིག་བྱས་ན་ཧ་གོ་ཡོད་ས་ངས་བཤད་རྒྱུ་གི་སྒྲུང་གི་མི་སྣ་དེ། ཨ་ནི་ཁ་སང་ང་གཉིས་གཉིས་འདུག་སེ་ཁ་པར་ནང་སྐད་བཤད་དུས་ཙམ་པ་ཡིན་པ་ཡིན་ན་ངས་ལབ་ཡིན་པ། ང་རྒྱ་གར་ནང་ཡིན་པ་ཡིན་ན་བརྙན་ཐུང་བཟོ་གི་ཡོད་ལབ་ཡིན་པ། བརྙན་ཐུང་ཡུ་ཊུབ་ལ་འཇོག་རེད་ལབ་ཡིན། འདི་འདྲ་བརྙན་ཐུང་བཟོས་སྒྲུང་ར་བཤད། ཨ་ནི་ནམ་རྒྱུན་འཚོ་བ་ར་ཞིག་སྟོན་འདི་བྱེད་ཀྱི་ཡོད་ལབ། ཨ་ནི་རང་གི་སྒྲུང་འདི་བཤད་ན་འགྲིག་རེད་པས་ལབ་ཡིན་པ། ཡང་བཤད་ན་འགྲིག་རེད། ཡིན་ནའི་ལས་མིང་དང་འདི་མ་སྟོན་ཨ་ལབ་སོང་། མོ་རང་མིང་དང་འདི་ཡོད་མ་རེད་པས། ཉི་མ་སུ་ཇི་སློབ་གྲྭ་བུ་མོ་འདི་འདི་འདི་རེད། ཨ་ནི་ཉི་མ་སུ་ཇི་སློབ་གྲྭ་བུ་མོ་བསྟན་འཛིན་རྣམ་དཔྱོད་ལབ་ཡོད་རེད། འདུག་བྱས་མོ་རང་མིང་དང་མ་སྟོན་ལབ་སོང་རེད་པ། སྒྲུང་བཤད་ན་འགྲིག་གི་རེད། བུ་མོ་གཞན་པ་ལ་སེམས་ཤུགས་འཕར་གྱི་རེད་པ་ལབ་སོང་། ད་ང་ཚོ་མི་གཞན་པ་ཅིག་གི་མི་ཚེ་ནང་ནས་ཨ་ནི་མ་སྦྱང་ཡ་མང་པོ་འདུག་ག་ལབ་སོང་བྱས་ནས་ཨ་ནི་སྒྲུང་ངས་འདུག་བྱས་བཤད་པ་འདུག་ཆོག་མཆན་ཡོད་པའི་ཐོག་ནས། བྱམས་པ་ཚེ་དབང་ལགས་ཀྱིས། Wonderful story and best of wishes to your friends. ཐུགས་རྗེ་གནང་། ཐུགས་རྗེ་གནང་། སྒྲོལ་དཀར་ཚེ་རིང་ལགས། Wonderful stories. རིན་ཆེན་ལྗང་དཀར་ལགས། ཨ་ཁ་སྙིང་རྗེ་གསུང་གི། སྙིང་རྗེ། དངོས་གནས་སྙིང་རྗེ་རེད། ད་ང་ཚོ་བུ་མོ་ཁ་ཤས་ཡིན་པ་ཡིན་ན་དངོས་གནས་འོ་ར་ད་སོ་སོའི་ངོས་ནས་རྫབ་དོང་ནང་མཆོང་ཡས་ཀྱི་འདོད་པ་ཡོད་མ་རེད་པ། མི་སུ་མིན་ནས་བུ་ཡིན་ནའི་བུ་མོ་ཡིན་པ་ཡིན་ནའི་རེད། ཨ་ནི་ཡིན་ནའི་ལས་ད་རླུང་རྟ་ཆག་ལ་འོ་རེད་ད། ད་ང་ཚོ་ཡང་ཚེ་སྔོན་མ་ལས་ཁས་ལེན་ངེས་ཕྱིར་བ་ཡང་མཚམས་མཚམས་ད་སོ་སོ་རྐང་བཙུགས་ནས་མི་སྡུག་ཅག་ཅིག་ཐུག་ག་འགྲོ་མ་རེད། ཡིན་ནའི་ལས་ད་འདིར་ཞིག་རེད་འདུག་བ། ལས་རེད་ལབ་དགོས་རེད། རླུང་རྟ་ཆག་ལབ་དགོས་རེད། འདིར་ཅིག་བྱས་ནས་མི་སྡུག་ཅག་ཅིག་ཐུག་འདུག་བ། མོ་རང་ཡིན་པས་ན་ཨོ་ཟེར་རེད། ཨ་ནི་སོ་སོའི་ད་དཀའ་ལས་བརྒྱབ་བྱས་མཐའ་མའི་ཐག་གཅོད་ད་ཁོ་དང་ཁ་བྲལ་བྱས། ཨ་ནི་སོ་སོ་རྐང་པ་ལ་ཡིན་ནའི་ལས་བུ་མོ་མང་པོ་བཞག་ཡོད་རེད་པ། ངས་ཉི་མ་ང་ལྷ་ས་དེ་དུས་ནས་ཡོད་རེད། ང་དེ་དུས་ཆུང་ཆུང་རེད་པ། ཡིན་ནའི་ལས་ང་ཚོ་སྤུན་ཀྱག་འདི་ཡོད་རེད། ད་ཁྱོ་གས་སྡུག་པོ་བཏང་སྡུག་པོ་བཏང་སྡུག་རུས་བྱས་བསྡད་བསྡད་མཁན་འདི་མེད་པས། སོ་སོ་ལས་ཀ་ཡོད་རྒྱུ་འདྲ་རེད། ཡིན་ནའི་ལས་ད་དུང་ད་སྤུ་གུའི་གདོང་ཁོ་ར་བལྟས་བྱས། སྤུ་གུའི་གདོང་ཁོ་ར་བལྟས་བྱས། ཨ་ནི་ཁ་ཤས་མང་ཆེ་ག་རེ་འདུག་ལབ་ཡིན་ན་སྡུག་པོ་ག་ཚོད་མྱངས་མིན་ནའི་ལས་སྤྱི་ཚོགས་ཀྱིས་གཅིག་ལབ་ཀྱི་རེད་བསམ། མིས་གཅིག་ལབ་ཀྱི་རེད་བསམ། གྲོང་པའི་ཅོ་བཀྲ་ཤིས་ཀྱིས་གཅིག་ལབ་ཀྱི་རེད་བསམ། གྲོང་པའི་རྨོ་ཚེ་རིང་གིས་གཅིག་ལབ་ཀྱི་རེད་བསམ་བྱས་པས་དེ་ཞེ་དྲག་དངངས་སྐྲག་མིའི་ཁ་ཁོ་ར་བལྟས་བྱས་སྡུག་རུས་བྱས་བསྡད་བསྡད་མཁན་མང་པོ་བཞག་འདུག་ག་བྱས་ཙང་ནི་འདི་བྱས་པ་ན་སོ་སོ་གྱོང་རེད་པ། ཡང་བྱས་ཙང་ཁྱོ་གས་བརྙས་བཅོས་ག་ཚོད་བཏང་ནས་ཁྱོ་གའི་ནང་མི་སྤོ་རྨོ་བརྙས་བཅོས་ག་ཚོད་བཏང་ནས་བརྙས་བཅོས་ཟེར་བསྡད་མཁན་འདི་རྒྱག་རྩེ་འདུག་ག་དངོས་གནས་ཁོ་ར་མིའི་ཁ་ཁོ་ར་ལྟ་བྱས་ད་ཨོ་ངས་ཁོ་མཉམ་དུ་ཁ་བྲལ་བ་ཡིན་ན་གཅིག་ལབ་ཀྱི་རེད་བསམ། ངའི་སྤུ་གུ་ལ་ཡང་སློབ་གྲྭ་འགྲོ་དུས་ཙམ་པས་པ་ཕ་མེད་རྒྱུ་ཨ་མ་མེད་རྒྱུ་ལབ་ཀྱི་རེད་བསམ་བྱས་ཨ་འདྲའི་བསམ་བློ་ཁོ་ར་བཏང་དེ་ཅི་ཅི་ནས་ད་ཡག་པོ་རེད་པ། ཡང་སོ་སོ་བསམ་བློ་འདི་རྒྱ་ཆེན་པོ་བཏང་ཐུབ་ཡིན་ནའི་ལས་སོ་སོ་མི་ཚེ་གཅིག་ལས་མེད་དུས་ཙམ་པས་ཡིན་པ་ཡིན་ན་ཨ་ནི་ཁྱོ་ག་སྡུག་པོ་བཏང་མཁན་རབ་སྲིད། པ་བརྒྱབ་བསྡད་མཁན་ཉེས་རྡུང་བཏང་བསྡད་མཁན་དེ་འདྲ་ཅིག་མཉམ་དུ་བསྡད་བསྡད་པ་ཡིན་ན་དངོས་གནས་ཁོ་རང་སོ་སོ་མི་ཚེ་འཕྲོ་བརླག་རེད་པ། བྱས་ཙང་ང་ཚོས་དེ་རིང་གི་སྒྲུང་འདིའི་ནང་གི་ནི་མི་སྣ་གཙོ་བོ་འདི་རྩ་ནས་སྦྱང་ཡ་མང་པོ་ཞིག་འདུག་ག་མོ་རང་ནང་བཞིན་ཡིན་པ་ཡིན་ན་མིས་ག་རེ་བཤད་ནས་བཤད་པ་རེད་ན་ག་རེ་བྱས་ནས་བྱས་པ་རེད། སོ་སོ་རྐུབ་སྟུག་དེ་ད་འུ་ཁོར་ཐུག་བྱས་འུ་ཐུག་ཐབས་ཟད་ལབ་ཡོད་པ་འོང་ཆེ། ཨ་ནི་སོ་སོའི་ད་ལམ་ཁ་ཡག་པོ་ཅིག་ག་འགྲོ་ཐུབ་པའི་གདོང་ལེན་བྱེད་ཐུབ་ན་ཡག་པོ་འདུག་ག་ད་ང་ཚོ་བུ་མོ་གཅིག་པོ་མ་རེད། བུ་འདྲ་ཡོད་རེད་པ། བུ་འདྲ་ཡག་པོ་འདྲ་ལས་ཡང་བུ་ཡག་པོ་འདྲ་ནང་དེ་ནང་ཁ་ལག་བཟོས་ལས་ཀ་བྱེད་དངུལ་བསགས་ག་རེ་བྱས་པ་ནས་བུ་མོར་ག་ཚོད་ཡག་པོ་བྱས་པ་ནས་ཡང་བུ་མོ་པགས་ལ་ཆོས་པ་ལུས་འདྲ་རེད་འདུག་ག་བྱས་ཙང་ང་ཚོས་ད་དེ་རིང་གི་སྒྲུང་གི་མི་སྣ་འདི་ཙ་ནས་ང་ཚོའི་མི་ཚེ་ནང་ལ་མང་པོ་སྦྱང་ཡག་འདུག་ག་མིའི་ཁ་ལས་འདི་ལ་བལྟས་པ་ཡིན་ན་ཨ་ནི་ང་ཚོ་མི་ཚེ་འཁྱོལ་མ་རེད་པ། བྱས་ཙང་གཙོ་ཆེ་ཤོས་དེ་ཨ་ནི་གཞན་ལ་མ་གནོད་པ་བྱས་ཨ་ནི་ཡང་སོ་སོའི་ལམ་ཁ་ཡག་ག་བྱུང་། ལམ་ཁ་ཡག་ཞིག་མ་རེད་པ། འོ་འདི་ག་འགྲོ་ཐུབ་ན་ཡག་པོ་འདུག་བསམ་གི། འོ་འདི་རེད་ཤག་ཁོ་ན་ཚོ། ངའི་བསམ་ཚུལ་དང་འདི་ཡིན་པས་ན། Ten Freedom ལ། What about your love story with Dawa ལགས? Ha ha, we want to know about your love story in next vlog. Okay, thanks. Ten Freedom ལགས་ཀྱིས་ང་དང་ཟླ་བ་ལགས་ཀྱི་བརྩེ་དུང་གི་སྒྲུང་འདི་ཡིན་ན་ངེད་གཉིས་གྲུབ་འདུག་གསུངས་སོང་། ཨ་ནི་རྗེས་ད་བར་ཅིག་ག་ལེ་ག་ལེ་བཤད་ཡིན་འདུག་ཁྱེད་རང་ཚོ་ལ། ཟླ་བ་ལགས་དང་ངའི་བརྩེ་དུང་སྒྲུང་བཤད་པ་ཡིན་ན་ལོ་ནས་ལོ་འགོར་ད་པས་དེ་ཁྱེད་རང་ཚོ་པས་དེ། སེམས་ཞུ་ཡས་ཞུ་བ་དགོང་དག་གཉིད་མ་ཁུག་བྱས་ངས་བཤད་དེ་ཡིན་ད། ཨོ་ཡུ་པུག་ས་ལེགས། དབྱངས་ཅན་ཊི་ཛེད། སྒྲུང་སྙན་པོ་བྱུང་། བུ་མོ་དེ་བྱ་བ་ལམ་འགྲོ་ཡོང་བ་ཤོག་ས། ལྷ་མོ་ལགས་ཀྱིས་ལབ་སྙིང་ཐག་ཞིག་བྱས་ན་ཤ་བ། Good story for all the girls. བཀྲ་ཤིས་གཡང་འཛོམས་ལགས་ཀྱིས་ལེགས་ལེགས། ཐུགས་རྗེ་གནང་ཐུགས་རྗེ་གནང་། བྱས་ཙང་འདི་ད་མི་གཞན་པ་དཀའ་ངལ་འཕྲད་རྒྱུ་གི་སྒྲུང་འདི་བཤད་ནས་ང་ཚོའི་རྩ་ནས་ཁོང་ཚོའི་རྩ་ནས་བསླབ་བྱ་ལེན་ཡ་མང་པོ་ཞིག་འདུག་ཨ། ཟླ་བ་ཨོམ་ལགས། Women's empowerment. Yes. རེད་ད། བུ་མོར་སྙིང་སྟོབས་སྤར་ཡ། རྟའུ་སྒྲོལ་ལགས། ད་སྐུ་ཟླ་བ་ལགས་སྙིང་རྗེ། ལས་ངན་རེད་འདུག་ཟེར། ད་ལས་ངན་རེད་ལབ་ཡིན་ན་ག་འདྲ་ལབ་རེད་ད། ད་མི་སུ་ཡིན་པའི་ནས་ལས་ངས་ད་ལྟ་གོང་དུ་བཤད་པ་ནང་བཞིན་མི་སུ་ཡིན་པའི་ནས་ལས་རྫབ་དོང་ནང་12་གྲུ་མ་རེད་པ། བུ་ཡིན་ནས་བུ་མོ་ཡིན་པའི་ནས་སོ་སོ་སུ་ཡིན་པའི་ནས་ལས་དགའ་རོགས་ར་ཞིག་བསྒྲིགས། ཨ་ནི་ག་རེ་གཉེན་ག་རེ་ཆང་ས་རྒྱབ་གཉེན་སྒྲིག་ར་བྱས་བྱེད་དུས་ཙམ་པ་ཡིན་པའི་ནས་སུ་སུ་ཡིན་པའི་ནས་ལས་རེ་བ་ར་ཞིག་རྒྱག་ཕྱིར་ཨོ་འདི་མཉམ་བསྡད་པའི་ནས་ཧ་གོ་བྱས་མི་ཚེ་སྐྱིད་པོ་ར་བྱས། དགའ་རོགས་དང་སྐྱོ་རོགས་ཟ་ཡ་གཅིག་པུ་མེན་བྱས་ག་རེ་སྐྱིད་པོ་བཏང་དུས་གཅིག་པུ་མེན་བྱས་དགའ་རོགས་སྡུག་རོགས་དང་སྐྱིད་རོགས་དང་ག་འདྲ་ཅིག་མིན་ནས་ཅིག་ཡོང་ཆོག་བསམ་ནས་རེ་བ་རྒྱག་ག་ཕྱིར་བ། ང་ཚོ་སུ་མིན་ནས་དམིགས་བསལ་གྱི་བུད་མེད་ཚོ་སེམས་པ་ཆུང་ཆུང་རེད་པ། སྙིང་རྗེ། ང་ཚོ་བུད་མེད་ལས་དེ་སེམས་པ་སྐྲ་བོ་སེམས་པ་སྐྲ་བོ་སེམས་པ་ཆུང་ཆུང་གོ་སླ་པོ་འདི་རེད་པ། ཡང་མང་ཆེ་ཅིག་ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་རེད་པ། བྱས་ཙང་ནི་ད་མོ་རང་ཡིན་པ་ཡིན་ནས་ལས། འདིར་རེད་ད་ལས་ཡིན་གྱི་རེད་པ། ཡིན་ནའི་ལས་རྐུབ་སྟོད་དེ་ཡག་པོ་བྱུང་འདུག་འཇུག་གོ་རེད་པ། Thank you so much. Nice story. ཨ་ནི་བཀྲ་ཤིས་ཆོས་འཕེལ་ལགས་ཀྱིས་མཐའ་མ་ཡག་པོ་ཆགས་ཡོད་ས་རེད་ཟེར། ཧ་ཅང་དགའ་སོང་ཟེར། བུད་མེད་ཡག་པོ་ཞིག་ཡོད་ས་རེད་མ་གཏོགས་བུ་ཕྲུག་དང་ཐུག་བཅུག་ས་མ་རེད་ཟེར། བསྟན་འཛིན་ཆོས་འཕེལ་ལགས་དངོས་གནས་རེད། དངོས་གནས་རེད། བུད་མེད་དེ་ཡག་པོ་ཞེ་དྲག་ཡོད་རེད། ཨ་ཅག་ལགས་ལོ་མོ་རང་ཡིན་པ་ན་མི་སྣ་གཙོ་བོ་དེ་ཡིན་པ་ན་མོ་རང་ཡག་པོ་ཞེ་དྲག་ཡོད་རེད་པ། སེམས་པ་ཆུང་ཆུང་ད། སྤུ་གུ་གཉིས་ཡོད་རེད། སྤུ་གུ་གཉིས་སོ་སོས་གསོ་སྐྱོང་བྱེད་དགོས་རེད་ལབ་ནས་སོ་སོའི་ལས་ཀ་བྱས་ཕ་མ་ལ་ཞབས་ཕྱི་ཞུས་བསྡད་ཡོད་རེད་པ། ཨ་ནི་ཁྱོ་ག་འདི་ཁ་ཁ་བྱས་ཚར་ནས་ཐུག་བཅུག་ཡ་དེ་མིན་ན་ཁོ་རང་ལ་ད་གཅིག་ནས་སྤུ་གུ་ཆེད་དུ་བསམ་བཏང་དགོས་རེད་པ། སྤུ་གུ་ལས་དེ་པ་ཕ་ཡོད་ན་ཡག་པོ་ཞིག་འདུག་པ། བྱས་ཙང་སྤུ་གུ་པ་ཕ་མེད་སྐྱོ་དེ་ཚོ་ཡིན་པ་ན་ཏིས་ཅིག་ཆེན་པོ་ཆགས་དུས་ཙམ་པ་ཡིན་པ་ན་ལས་སོ་སོ་པ་ཕའི་བྱམས་བརྩེ་དེ་རག་མ་སོང་ལས་བྱུང་མ་རེད་པ། ཆེན་པོ་ཆགས་དུས་ཙམ་པ་ཨོ་འདྲ་ཞིག་འདུག་པ། བྱས་ཙང་ཆུང་ཆུང་དུས་ཕ་མ་གཉིས་ཀ་གི་བྱམས་སྐྱོང་རག་དངོས་གནས་ཡག་ཤོས་བྱུང་མེད་ན་ཁང་པ་གཅིག་འོག་ལ་པ་ཕ་ཨ་མ་སྤུ་གུ་བྱས་དྲོ་སོབ་སོབ་ཅིག་བསྡད་རག་ན་ད་བཀྲ་ཤིས་བདེ་ལེགས་རེད་པ། མི་ཚང་མས་རེ་བ་རྒྱག་ཡིན་ནའི་ལས་ད་པ་ཕ་མ་མང་པོ་ཞིག་འདུག་པ། ཡང་མ་མཐུན་རྒྱུ་ད་ཨ་ནི་ཁ་ཁ་བྱེད་མཁན་འདྲ་སྤུ་གུ་སྐྱེས་ཆང་ས་བརྒྱབ་ཚར་ཚུར་ལོ་གཅིག་ནས་ཁ་ཁ་བྱེད་མཁན་འདྲ་མང་པོ་ཞིག་འདུག་པ། བྱས་ཙང་ཨོ་འདྲ་ཡིན་པ་ཡིན་ན་ཨ་ནི་ད་བྱས་རེད་པ། ཡང་སྤུ་གུ་ཁྱོ་ག་དེ་ཡག་པོ་མེད་པ་ཡིན་ནའི་ལས་ཐུག་བཅུག་ཡ་དེ་ཡག་པོ་རེད་པ། ཡང་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད། མོ་རང་ཡག་པོ་ཡོད་ས་རེད། ཡག་པོ་འདུག་པ། ཡིད་བཟང་ལགས་ཞེད་སྣང་སྐྱེས་ནས་བསྡད་པ་ཡིན་ན་བྱ་བ་ཡང་སྒྲུབ་དཀའ་བ་ཡིན་པ་ཤེས་དགོས་ས། ཨ་ནི་ཞེད་སྣང་སྐྱེས་བྱས་བསྡད་པ་ཡིན་ན་བྱ་བ་ག་རེ་བྱས་ནའི་ལས་འགྲུབ་ཀྱི་མ་རེད་གསུངས། ཡིད་བཟང་ལགས་ཀྱིས། རྣམ་རྒྱལ་བློ་བཟང་ལགས་ཁྱེད་རང་བོད་སྐད་ལས་སུ་དཔེ་གཙང་མ་འདུག་ས། འདུག་ཡང་། ཡང་ནས་བཤད་རོགས། ཨ་ལས་ངའི་བོད་སྐད་དེ་གཙང་མ་འདུག་གསུང་གི། བྱས་ཙང་ཨ་ནི་སྒྲུང་ཡང་ནས་ཡང་དུ་ཡང་བསྐྱར་ཡང་བསྐྱར་བཤད་རོགས་བྱེད་གསུང་གི། ལགས་སོ་ལགས་སོ། ཡིན་དང་ཡིན་ཡིན་དང་ཡིན། ཨ་ནི་ངའི་སྔོན་མ་གི་བརྙན་ཐུང་ཚོ་གཟིགས་དང་། གྲོགས་པོ་གྲོགས་མོ་གསར་པ་ཉན་གྱི་མིན་ན་ད་ལྟ་བོད་སྐད་གླེང་སྟེགས་སྒང་ལ་ཨ་ནི་ངས་ད་བོད་སྐད་གཙང་མ་རེ་བྱེད་རྒྱ་གར་བྱེད་ཡོད་པ། བྱས་ཙང་ཨ་ནི་ཁྱེད་རང་ཚོས་བརྙན་ཐུང་གཟིགས་རིགས་བརྙན་ཐུང་མང་པོ་རེ་བྱོས། ད་གྲོགས་པོ་རྙིང་པ་ཚོ་མཁྱེན་གྱི་རེད་པ། བརྙན་ཐུང་སྤྱིའི་ཆ་ནས་རྟག་པར་རེ་བྱོས་ཡོད་རེད་པ། ཁྱེད་རང་ཚོ་གཟིགས་རིགས་གཟིགས་ཚད་རེ་བྱེད་པས་དེ་ངས་གདོང་མཐོང་ནམ་ད་ཁ་ཤས་ཤིག་ད་ཞེ་མེད་རྒྱག་གི་ས་ད། ས་ཆ་ཆོབ་ལ། ཨ་ནི་བློ་བཟང་སྟོབས་རྒྱལ་ལགས་ཀྱིས་good story for me ས། ཐུགས་རྗེ་གནང་ཐུགས་རྗེ་གནང་། བཀྲ་ཤིས་ནམ་མཁའ་ལགས་ཀྱིས་རྡོག་རྡོག་དེ་ཚ་གི་ཚ་གི་བྱས་ཡོད་མ་རེད་ས། ཡོད་ཀྱི་མ་རེད་གསུང་གི། ཨ་ནི་བཀྲ་ཤིས་ནམ་མཁའ་ལགས་ཀྱིས་གསུངས་དེ་དངོས་གནས་རེད། ང་ཚོའི་མིའི་མི་ཚེ་ནང་ཡིན་པ་ཡིན་ན་ཆང་ས་གཅིག་པོ་མ་རེད། ལས་ཀ་ག་རེ་ཅིག་བྱ་བ་ག་རེ་བྱས་པ་ཡིན་ནའི་བྱ་བ་ཆེན་པོ་བྱས་པ་ཡིན་ནའི་ཆུང་ཆུང་བྱས་པ་ཡིན་ནའི་དམིགས་བསལ་གྱི་གཉེན་སྒྲིག་དགའ་སྟོན་དེ་ཡིན་པ་ཡིན་ན་ད་ཆང་ས་རྒྱག་ཡ་དེ་ཡིན་པ་ཡིན་ན་བྱ་བ་ཆེན་པོ་ཞེ་དྲག་ཅིག་རེད་པ། བྱས་ཙང་ལས་ཀ་ནམ་རྒྱུན་འཚོ་བ་ནང་ག་འདྲས་ཅིག་བྱས་པ་ཡིན་ནའི་སློབ་གྲྭ་འགྲོ་དུས་ཡིན་པ་ཡིན་ནའི་སློབ་སྦྱོང་ཡིག་ཚད་སྐབས་སུ་ཡིན་པ་ཡིན་ནའི་ཚ་གི་ཚ་གི་བྱས་པ་ཡིན་ན་གྲུབ་འབྲས་ཡག་པོ་ཐོབ་ཀྱི་མ་རེད། དེ་དུས་ཡིན་པ་ཡིན་ན་ཡང་ད་ཆེན་པོ་ཆགས་དུས་སོ་སོ་ལས་གནས་ལ་ཅིག་སླེབས་ཡིན་དུས་ཡང་ལས་ཀ་ཚང་མ་ཚ་གི་ཚ་གི་བྱས་བསྡད་པ་ཡིན་ནའི་ལས་ཡོང་མ་རེད་པ། བྱས་ཙང་ཨ་ནི་སོ་སོའི་མི་ཚེ་གི་ད་འདི་མ་རེད་པས། སོ་སོའི་ད་མི་ཚེ་སོ་སོའི་བསྡད་རོགས་བྱོས་མ་རེད་པས། ཡ་གཅིག་འདི་འཚོལ་དུས་ཙམ་པ་ཡིན་པ་ཡིན་ནའི་ལས་ཚ་གི་ཚ་གི་བྱས་པ་ཡིན་ན་དེ་བས་ཀྱང་དཀའ་ངལ་ཞེ་དྲག་འཕྲད་ཡོད་རེད་པ། བྱས་ཙང་གཙོ་ཆེ་ཤོས་དེ་ང་ཚོའི་ངོས་ནས་སོ་སོའི་ངོས་ནས་ཨ་ནི་དོ་ནན་པོ་བྱས་དུས་ཚོད་ཞིག་བཏང་རེད་པ། མི་འདི་ངོ་ཤེས་པ་བྱས། ཨོ་མི་འདི་འདྲས་བསམ་སྟངས་དང་འདྲས་བྱས་ང་གཉིས་ལྟ་བ་མཐུན་མཐུན་ཡོད་ན་མེད་ན། མི་འདི་རྒྱབ་ལྗོངས་ཀྱི་གཅིག་ཡོད་མ་རེད་པས། རྒྱབ་ལྗོངས་ཀྱི་ད་ཕ་མ་ག་འདྲས་བྱུང་མེད་ད། ཡང་ཁ་ཤས་འདུག་ག་ཡང་ཁ་ཤས་ནང་མི་ལྕགས་སྲིན་ངོ་ཨེ་རེད་ནུས་མིན་ལ་དཀའ་ངལ་ཆེ་ཡོད་རེད་པ། བྱས་ཙང་ག་རེ་ཡིན་མིན་ལ་ཚང་མ་ལོ་ལྟ་ཡར་འདུག་ག་ར། ཨ་ནི་གཙོ་ཆེ་ཤོས་དེ་མི་དེ་ཡག་པོ་བྱེད་མཁན་སོ་སོ་དངོས་གནས་ཁོ་རང་བླ་མ་དཀོན་མཆོག་སོ་སོ་དངོས་གནས་ལྷག་བསམ་རྣམ་དག་བྱེད་མཁན་ཅིག་ཡོད་པ་ཡིན་ན་སོ་སོ་མཉམ་དུ་བསྡད་ནས་འགྲོ་གི་རེད་པ། ཡང་ད་ཕ་མ་རྒྱབ་ལྗོངས་ཀྱི་ནང་མི་དེ་ཡོད་མ་རེད་པས། དེ་ད་100་ནས་100་ཙམ་མ་ཞིག་ཡོད་མ་རེད་པ། ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ལས་ཁ་ཆེན་ལབ་ན་ང་ཚོ་སོ་སོ་ཁང་པ་གླ་ཡིན་ནའི་རེད། ཁང་པ་སོ་སོ་ཡོད་ཡིན་ནའི་རེད། སོ་སོའི་ཁྱོ་ག་མཉམ་དུ་བསྡད་དགོས་རེད་མ་གཞི། མང་ཆེ་ཆེ་སོ་སོའི་པ་ཕ་ཁྱོ་གའི་པ་ཕ་མ་ཡིན་ནའི་སོ་སོའི་པ་ཕ་མ་ཡིན་ནའི་དེ་རིང་ཁ་སང་དེ་ངས་བཟོས་མ་རེད་པ། སོ་སོ་རེད་པ། དམིགས་བསལ་ང་ཚོ་བཟོ་འདྲ་ཡིན་ནའི་ཕ་མ་ཚང་མ་ལོ་བོད་ལ་ཡོད་རེད། དེ་བ་ཡིན་པ་ཡིན་ན་སོ་སོའི་དགའ་རོགས་མཉམ་དུ་བསྡད་རེད་པ། བྱས་ཙང་གལ་སྲིད་སོ་སོ་དངོས་གནས་ཁོ་ར་ད་ཡང་ནང་མི་པ་ཕ་མ་ད་འདི་ནང་མི་མང་པོ་ཡོད་སྐྱོན་འདུག་བ། དེ་འདྲ་མཉམ་དུ་བསྡད་མི་ཡིན་ན་བསྡད་དགོས་ཡ་གི་གནས་སྟངས་འདྲ་ཡིན་པ་ཡིན་ན་ཡང་དེ་ཚོ་ལོ་འདི་ཞེ་ད་ཧ་གོ་ཡ་ཁོང་ཚོ་ག་འདྲ་ ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་རེད་བ། བྱས་ཙང་ཨ་ནི་ཡང་བུད་མེད་ཁ་ཤས་འདྲ་འདུག་ག་ནང་མི་ཁྱོ་གའི་ནང་མི་མཉམ་དུ་བསྡད་བྱས་ཡང་དཀའ་ངལ་མང་པོ་འཕྲད་ཀྱི་ཡོད་འདྲ། སྤྱིར་བཏང་ད་ཁྱོ་ག་དེ་ཡག་པོ་ཡོད་ནའི་ཡང་ཁྱོ་གའི་པ་ཕ་ཨ་མ་དང་ད་ཅོ་ཅོ་ཨ་ཅག་དང་ཨ་ཞང་དང་ད་མང་པོ་ཡོད་རེད་བ། དེ་ཚོས་ཡང་བརྙས་བཅོས་བཏང་ཡ་དང་སྡུག་པོ་མང་པོ་བཏང་ཡ་མནའ་མ་ལ་མཐོང་ཆུང་བྱས་དང་དེ་འདྲའི་གི་སྒྲུང་མང་པོ་བཞག་འདུག་ག་བྱས་ཙང་ཨ་ནི་སོ་སོའི་ངོས་ནས་ཚ་གི་ཚི་གི་བྱས་མི་འདུག་ཟེར་བ། ལས་ཀ་ག་རེ་བྱས་པ་ནས་ང་ཚོ་མིའི་མི་ཚེ་ནང་ཡིན་པ་ནས་བརྩེ་དུང་ཡིན་པ་ནས་བྱ་གཞག་ག་རེ་ཅིག་སྒྲུབ་པ་ཡིན་ནའི་ལས་ཨ་ནི་སོ་སོའི་ངོས་ནས་དོ་ནན་པོ་བྱས་དུས་ཚོད་མང་པོ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་འདྲ་བསམ་གྱི་འདུག་ཁ་ཤས་ཡིན་པ་ན། ད་ང་ལོ་ཆེན་པོ་སླེབས་ཚར་རེད། 30་སླེབས་ཚར་རེད། 40་སླེབས་ཚར་རེད། ད་ཁོ་མཉམ་དུ་བསྡད་བཞག་འགྲོ་གི་རེད། མི་ཚེ་ལ་དེ་ཡོང་འགྲོ་གི་རེད། འདྲ་འགྲིག་འགྲོ་གི་རེད་བསམ་བསམ་ཞིག་འདུག་བ། དེ་རྦད་དེ་ནོར་བ་རེད་བསམ་འདུག་ར། ཨ་ནི་གལ་སྲིད་སོ་སོ་སྡུག་པོ་མང་པོ་བཏང་མཁན་ཅིག་མི་མཉམ་དུ་བསྡད་པ་ལས་ད་སོ་སོ་གཅིག་པུ་བསྡད་བཞག་ནས་ལས་མི་ཚེ་འཁྱོལ་མེད་པ་འདྲ་ཡོད་མ་རེད། སོ་སོ་སྐྱིད་ཤང་རེད་བ། ད་དུང་ལས་སོ་སོ་ག་རེ་ཟ་སྙིང་བྱུང་ནས་ཟ། སོ་སོ་ཁང་པ་ནང་བསྡད་རྐང་པ་བརྐྱངས་མར་ཉལ་བྱས་ཁ་ལག་ཟས་བསྡད་ནས་འགྲོ་གི་རེད། ཉལ་སའི་ནང་ཁ་ལག་ཟས་བསྡད་ནས་འགྲོ་གི་རེད། གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་མཛུབ་གུ་བཙུགས་མཁན་ཡོད་མ་རེད་བ། ཡང་གལ་སྲིད་ཡང་ཁྱོ་ག་ཅིག་མཉམ་དུ་ཡང་ནང་མི་པ་ནང་མི་མང་པོ་ཡོད་ཀྱོག་ཅིག་མཉམ་དུ་བསྡད་པ་ཡིན་ན་ཚང་མ་ལོར་བསྟུན་དགོས་རེད་བ། ཡང་ཕ་གི་གདོང་ལྟ་བསྡད་དགོས་རེད་བ། ཡང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་ཁ་ལག་ཅིག་བཟོས་ནས་ལས་ཚྭ་མང་དྲགས་ཤག་ག་ས་ཅི་ཅི་མང་པོ་འདུག་ག་སྐྱོན། ད་ང་ཚོ་ང་ལྷ་སར་བསྡད་དུས་ཙམ་པས་བོད་ནང་ལོགས་ལ་མང་པོ་མཐོང་ཚར་བ། ནང་མི་མང་པོ་ཡོད་ཀྱོག་ནས་མཉམ་དུ་ཤི་ཚར་བ། བྱས་ཙང་ནི་ང་ཚོ་ནང་ཏན་ཏན་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་སྤུན་ཀྱག་ནི་མང་པོ་ཡོད་རེད་བ། འོ་ནི་མཐོང་ཚར་བ། བྱས་ཙང་ཧ་གོ་འདུག་བ། བྱས་ཙང་ང་ཚོ་བུད་མེད་ལས་དེ་མིན་ན་ཚ་གི་ཚི་གི་བྱས་མི་འདུག་དམིགས་བསལ་བུ་མོ་ལས་དེ་གྲོད་ཁོག་རྡོག་རྡོག་ཅིག་ཆགས་ཚར་བ་ཡིན་ན་ནི་ཁྱོ་ག་ཡག་པོ་ཞིག་མེད་མིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། བྱས་ཙང་ནི་སོ་སོའི་ངོས་ནས་གཟབ་གཟབ་བྱས་གལ་ཆེ་ཤོས་རེད་ཤག་དམིགས་བསལ་གྱི་བུད་མེད་དེ་ཚོ་ཡིན་པ་ཡིན་ན། བུ་དེ་ཚོ་ཡིན་པ་ཡིན་ན་རྐུབ་བརྡབ་བརྡབ་བྱས་འགྲོ་ཡ་ཡོད་རེད་བ། ཡ་སྤུ་གུ་ནི་སྐྱེ་ཡོང་མ་རེད་བ་བུ་དེ་ཚོ། བྱས་ཙང་གཙོ་ཆེ་ཤོས་དེ་བུད་མེད་དེ་ཚོ་ཚ་གི་ཚི་གི་བྱས་མི་འདུག་འོན་ཀྱང་ཤ་ཡོ། བསྟན་འཛིན་དབྱངས་སྐྱིད་འཛོམས་ལགས། Your friend did good job leaving him ཟེར། Once a cheater, always a cheater ཟེར། བསྟན་འཛིན་སྐྱིད་འཛོམས་ལགས་ཀྱིས་ནི་མོ་རང་ཁྱོ་ག་དེ་གཡུག་ནས་འགྲོ་བ་ཡག་པོ་བྱུང་སོང་ཟེར། རྫུན་མ་བཤད་མཁན་ཅིག་མུ་མཐུད་ནས་རྫུན་མ་བཤད་བསྡད་རེད་ཟེར། བསྟན་འཛིན་ཉི་འབུམ་ལགས་ཀྱིས། So why don't help her ཟེར། Since she's your schoolmate friend ཟེར། ཨ་ནི་བསྟན་འཛིན་ཉི་འབུམ་ལགས་ལ་ཞུ་ཡས་ཅིག་ལ་འོང་དེ་དེ་རིང་གཙོ་བོ་དེ་ང་འདི་ག་ལན་རྒྱག་ཡིན་པ། ཨ་ནི་བསྟན་འཛིན་ཉི་འབུམ་ལགས་ག་རེ་གསུངས་འདུག་ངས་མོ་རང་ལ་རོགས་པ་མ་བྱས་རྒྱུ་མཚན་ག་རེ་ཡིན་པ་ཟེར། མོ་རང་ཡིན་མིན་ན་བོད་ནང་ཕྱིན་རྗེས་ལས་ཀ་ཞིག་མི་ཚེ་ནང་དཀའ་ངལ་མང་པོ་ཞིག་འཕྲད་ཚར་བ་འདི་ལ་རོགས་པ་མ་བྱས་རྒྱུ་མཚན་གཙོ་བོ་ག་རེ་ཡིན་པ་གསུང་གི་རེད་པ། ཨ་ནི་མོ་རང་ངའི་སློབ་གྲྭ་གཅིག་པའི་གྲོགས་མོ་རེད་པ། འོང་དེ་ཨ་ནི་རོགས་པ་མ་བྱས་དུས་ཙམ་པ་ཡིན་མིན་ན་ང་རང་སློབ་གྲྭ་ཡོད་རེད་པ། མི་ཚོ་བོད་ལོག་ཆང་ས་རྒྱག་སྤུ་གུ་སྐྱེས་བྱེད་དུས་ང་སློབ་གྲྭ་ནང་བསྡད་དེ། བྱི་རིལ་ར་ཟ་ཡ་རག་ཆོག་བསམ་ཡིག་ཚད་སེམས་ཁྲལ་ར་བྱས་དེ་བས་བག་གི་ནང་ལོགས་ལ་སྒོར་མོ་10་ཡོད་ནའི་བཀྲ་ཤིས་བདེ་ལེགས་རེད་པ། ཨ་ནི་ངའི་སུ་ཇཱ་སློབ་གྲྭའི་ངའི་རྒྱ་གར་སླེབས་ཚར་བའི་མི་ཚེའི་འཚོ་བ་ཅིག་ཡོད་མ་རེད་པ། འདི་མང་ཆེ་ཅིག་མཁྱེན་གྱི་ཡོད་ཀྱི་རེད། ངས་གལ་སྲིད་ཐད་གཏོང་ཅིག་ཕྱིན་རྗེས་སྒྲུང་བཤད་ཡིན་པ། སུ་ཇཱ་སློབ་གྲྭའི་ནང་ང་ཚོའི་མི་ཚེ་ག་འདྲ་བྱུང་མེད་ད་ཁ་ལག་ཁོ་ར། གཞུང་གིས་གནང་སྐྱོར་སློབ་གྲྭ་ནས་གནང་སྐྱོར་གྱི་ཞོགས་ཀས་ཀྲིང་མོག་དང་ཇ་དེ་བྱས། དེ་ནས་ཡིན་པས་ན་ཉིན་གུང་འབྲས་ད་ལི་འདིའི་བར་དུ་བར་གསེང་བར་དུ་ལ་ནི་མཚམས་མཚམས་ཨང་ལགས་ཡོད་རེད་པ། སྐེ་ལ་མཚམས་མཚམས་ཨ་ནི་ག་རེ་བག་ལེབ་བཟོ་བྱེད་རེད། མཚམས་མཚམས་ཨ་ནི་ག་རེ་ཡིན་ན་ཨམ་མེང་གོ་མཚམས་མཚམས་ད། མང་ཆེ་ཅིག་སྐེ་ལ་རེད་པ། སྐེ་ལ་ཁོ་ར་གྲོད་ཁོག་ལྟོགས་ཐག་ཆོད་ཅིག་སྐེ་ལ་ཁོ་ར་ངང་ལག་ཁོ་ར་པགས་པ་ཁོ་ར་མཉམ་དུ་ཟ་བཞག་མཁན་ཡིན་པ། དེ་དུས་ཡིན་པ་ན་ང་སློབ་གྲྭ་ཡོད་དུས་ཙམ་པས་ད་སོ་སོའི་གནས་སྟངས་ཁོ་ར་འདི་རེད་པ། ཡང་པས་དེ་རྟག་པར་གྲོད་ཁོག་ལྟོགས་ཏེ་ཨ་ནི་ཅིག་ཟ་རག་ཆོག་བསམ་ནས་ནི་ཐ་ན་རྐང་པ་གོན་ཡ་གི་ཧོང་ཀོ་དེ་པས་དེ་མཐིལ་དུ་སྐྱོ་ཆུ་འདྲེ་ག་ལ་རྐང་པ་ཞིག་བརྒྱབ་ནས་ཨམ་སྲུ་ཚང་མ་རློན་པ་ཆགས། དགུན་ཁ་ཡིན་ན་འཁྱག་ནས་འཁྱག་རི་ཐེབས་འགྲོ་བྱས་ནི། དགུན་ཁ་ཡིན་མིན་ན་སོ་སོ་ཉལ་ཁང་ནང་ལོགས་ལ་གཞུང་གི་གནང་སྐྱོར་ཀམ་པལ་ལབ་རེད་པ། ཕོ་སྐྱེས་ཀམ་པལ་ལི་ཏྲ་བུ་འདི་གཉིས་ན་ཅིག་ཡོད་རེད། འདི་གོན། ཨ་ནི་སོ་སོ་རང་མོས་ཁྱི་གྱོན་ན་གོན་བཅུག་མ་རེད་པ། ཉལ་ཁང་ནང་ཡིན་མིན་ན་སྒྲིག་འཛུགས་དམ་པོ་ཞིག་རེད། གོན་བཅུག་མ་རེད་པ། བྱས་ཙང་ཉལ་ཆས་དེ་དགོང་དག་འཁྱག་ནས་འདར་སིལ་སྐོར་རྒྱག་ཡོད་པ། ང་ནི་དུག་ལོག་ཡོད་ན་མེད་ཡོད་སྐྱོ་ཚང་མ་ལོ་གོན་འདྲ་བྱེད་ཡོད་པ། བྱས་ཙང་སུ་ཇཱ་སློབ་གྲྭ་ཡོད་དུས་ཀྱི་ངའི་འཚོ་བ་དེ་ཡིན་པས་ན། ཨ་ནི་དངོས་གནས་ཁོ་རང་ང་གཅིག་པུ་མ་རེད། སུ་ཇཱ་སློབ་གྲྭ་སྤུ་གུ་ཚང་མ་ལོ་ཡིན་པས་ན་དཀའ་ངལ་ཞེ་དྲག་འཕྲད་བསྡད་ཡོད་རེད་པ། ཉི་མ་ཁ་ལག་ཟ་ཡ་མེད། ཁ་ལག་ཟ་ཡ་མེད་ལོ་ར་གྲོད་ཁོག་ལྟོགས་ནས་ཁ་ལག་ད་ཟ་ཡ་ཡོད་རེད་པ། དུས་གསུམ་གནང་གི་རེད་པ། གཞུང་གིས་དུས་གསུམ་གནང་གི་རེད། ནམ་རྒྱུན་བར་གསེང་སྐབས་སུ་གཅིག་གནང་གི་རེད་པ། དུས་བཞི་རེ་རེད་པ། ད་ཟ་ཡིན་ནའི་ལས་དེ་དུས་ཆུང་ཆུང་བྱས་ཨ་ནི་གཟུགས་པོ་འཚར་ལོངས་བྱེད་པའི་དུས་ཚོད་དེ་ཡིན་ན་གྲོད་ཁོག་རྐྱང་ལྟོགས་བསྡད་འདུག་ཨ་ནི་ཞོགས་ཀས་ཀྲིང་མོག་དང་ཇ་དེ་གཅིག་ཟས་ཚར་བའི་ཀྲིང་མོག་ཟས་ཚར་བའི་རྗེས་སུ་ཡང་དེ་དུས་སོ་སོ་ལས་འགན་བྱས། ལས་འགན་ཚར་སོང་ན་ནི་འཛིན་གྲྭ་ཕྱིན། འཛིན་གྲྭ་བས་དེ་ནི་གྲོད་ཁོག་ལྟོགས་རེད་པ། ཞོགས་ཀས་སྔ་པོ་ནས་ཀྲིང་མོག་གཅིག་མ་ཞུ་བ་མ་རེད་པ། ཨ་ནི་སོ་སོ་ནི་དངུལ་དེ་ནི་མཚམས་མཚམས་ད་ཟླ་བ་ ལོ་གཅིག་ནང་ཐེངས་མ་གཉིས་གསུམ་མང་ནས་ལ་རག་རྒྱུ་རེད། སྒོར་མོ་1000་1000་འདི་ནི་ལམ་སང་རྫོགས་རེད་བ། ཡང་རོགས་པ་མང་པོ་རེད་བ། ང་ཚོ་ཚང་མ་ལོ་ནམ་རྒྱུན་ང་དངུལ་རག་པ་ཡིན་ན་ནི་མོ་མཉམ་དུ་ཟས། ཁོ་མཉམ་དུ་ཟས། ང་ཚོ་ཚང་མ་ལོ་མཉམ་དུ་རུག་རུག་བྱས་ནས་ཟས་ཤིག་འོར་བ། ང་གཅིག་པོ་ལྐོག་ཟས་རྒྱག་མ་རེད་བ། བྱས་ཙང་ནི་དེ་དུས་ཀྱི་འཚོ་བ་དེ་ཡིན་པ་ཡིན་ན་ང་རང་ལས་རྦད་དེ་སྦ་ཁུག་ནང་ལ་སྒོར་མོ་10་མེད་སྐྱོ་གི་བུ་མོ་ཅིག་རེད་བ། ཡང་དེ་དུས་ཡིན་པ་ཡིན་ན་ནི་མོ་རང་ཡིན་པ་ཡིན་ན་བོད་ལོ་ང་ཚོ་དེ་དུས་འབྲེལ་བ་སྐོར་ཡོད་མ་རེད། ཁ་པར་ཡོད་མ་རེད། ད་ལྟ་ནང་བཞིན་ཁ་པར་ཡོད་མ་རེད། STD ལབ་ཅིག་ཡོད་ཡོད་རེད། དེ་ཐག་པ་ཡོད་རྒྱུ་ཞུ་བ་འོང་དེ་ཡིན་ནའི་ལས་ཨེ་འདྲས་འབྲེལ་བ་བྱས་ནས་ཡོད་མ་རེད་བ། ཡང་མོ་རང་ཡིན་པ་ཡིན་ནའི་ལ་འཚོ་བ་དཀའ་ལས་ཁག་པོ་རེད། ང་རང་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལོགས་ནས་སློབ་གྲྭ་དེ་དུས་ཙམ་པ་ཡིན་པ་ཡིན་ནའི་རྟག་པར་གྲོད་ཁོག་ལྟོགས་བྱས་ཏེ་ནི་ཅིག་ཟ་ཡ་ར་ཞིག་རག་ཤོག་བསམ་ཁ་ར་ཞིག་དང་རེ་བ་ར་ཞིག་བརྒྱབ་བསྡད་དེ་ཉན་རྒྱུ་རེད་བ། བྱས་ཙང་ང་གཉིས་བར་དུ་ར་འདྲ་ཡོད་མ་རེད། མོ་རང་ང་ཚུར་རོགས་པ་བྱས་དང་ངས་ཕར་རོགས་པ་བྱས་འདྲ། ད་ལྟའི་ཡང་གནས་སྟངས་འདི་ལ་ཡང་སོ་སོའི་འཁྲིས་ཀྱི་གཡས་གཡོན་གྱི་གྲོགས་པོ་གྲོགས་མོ་སུ་ཡིན་པ་ཡིན་ནའི་ལས་ཅིག་དཀའ་ངལ་འཕྲད་པ་ན་ང་རང་ངོས་ནས་ནི་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་པ། དངོས་གནས་ཁོ་རང་ཅིག་ག་རེ་ཡིན་ནའི་ལས་གང་ཅིའི་ཐོག་ནས་ཅིག་བྱེད་ག་བྱེད་ཀྱི་ཡོད་པ། བྱས་ཙང་ད་ལྟའི་གནས་སྟངས་ཡིན་པ་ཡིན་ན་ད་སོ་སོ་ལས་ཀ་བྱས་དངུལ་ཏོག་ཙམ་ཤོར་བ་བྱེད་ཐུབ་འདུག་ག་ཡིན་ནའི་ལས་ནི་སྔོན་མ་ང་སུ་ཇཱ་སློབ་གྲྭ་ཡོད་སློབ་གྲྭ་ཡོད་གོ་བ་བུ་དང་དེ་བ་ཡོད་པའི་སྐབས་སུ་ཡིན་པ་མཐོ་སློབ་འགྲོ་དུས་ཡིན་པ་ཡིན་ན་སོ་སོ་མེད་པ་ནི་ག་རེ་བྱས་མི་འདུག་སོ་སོ་མེད་པ་ཡིན་ན་ནི་མི་བྱས་ཡོད་མ་རེད་པ། ཡང་དྲང་པོ་བཤད་འོང་གི་རེད། གནས་ཚུལ་གནས་སྟངས་དངོས་གནས་འདི་ཡང་ང་ཞེ་པོ་ཅིག་དངུལ་ད་ལྟའི་གས་མེད་རེད་པ། ཟླ་བ་གཅིག་ཏོག་ཙམ་ཞུ་རྒྱུ་དེ་ནི་གང་ལ་སྤྲད་ཟེར་ནི་འདྲ་ཆེན་རྫོགས་འགྲོ་འདུག་ཨ་ནི་ད་ལྟའི་ཐོག་ནས་ད་ལྟའི་ཆ་ནས་ཡིན་པ་ཡིན་ནའི་ལས་སོ་སོ་ང་ལ་དཔག་པའི་འཆམ་ལ་འདུག་སོ་སོ་ཡོད་དཔག་པའི་ནི་རོགས་པ་བྱས་དེ་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད་པ། འོང་གི་རེད། ཨ་ནི་མ་བྱས་པ་ནི་མ་རེད། སྔོན་མ་ཡོད་མ་རེད་པ། སློབ་གྲྭ་ནང་འབྲེལ་བ་ཡོད་མ་རེད། ད་ལྟ་ཉེ་ཆར་རང་ཨ་ནི་འབྲེལ་བ་ཆགས་བྱས་མོ་རང་མཉམ་དུ་སྐད་བཤད་རྒྱུ་རེད། འདི་རེད། འོང་གི་རེད། ཁོ་ན་ཚོ་གཞན་པ་ང་གདུག་རྩུབ་ཆེ་མདོག་རེ་ཆགས་ཤིག་དེ་ན། ཨ་ཡོ་ཤི། བསྟན་འཛིན་རྣམ་དཔྱོད་ལགས། དཔེ་ཡག་པོ་གསུངས་སོང་ས། རྣམ་རྒྱལ་བློ་བཟང་ལགས། དངོས་ཡོད་ཀྱི་སྒྲུང་འདི་ཡག་པོ་འདུག་ས། བློ་བརྟན་ལགས་ཀྱིས། འོང་རྒྱ་ཤག་ཁོ་ན་ཚོ་ཨ་ནི་ཁ་སང་ངས་སྒྲུང་བཤད་རྒྱུ་འདི་ཁྱེད་རང་ཚོས་གསན་གཟིགས་གནང་མཁན་མང་པོ་བྱུང་འདུག་བ། འོང་དེ་ཨ་ནི་ཁྱེད་རང་ཚོས་བར་མཆན་བཀོད་གནང་རྒྱུ་འདི་ངས་མ་ལན་རྒྱག་འདི་གལ་ཆེན་པོ་རེ་ཅིག་ཆགས་འདུག་བརྙན་ཐུང་ཅིག་བཟོ་དུས་ཙམ་པ་ཡིན་པ་ཡིན་ན། བྱས་ཙང་དེ་ནང་བཞིན་ཁ་སང་ངས་ལས་ཁུངས་འགྲོ་རྒྱུ་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་འདི་ཤོར་ཊི་ལས་ཤིག་ཨིན་སི་ཊ་གྷ་རམ་ནང་བླུགས་ཡིན་པ། ཨིན་སི་ཊ་གྷ་རམ་ནང་བླུགས་དུས་ཙམ་པ་ཡིན་པ་ཡིན་ན་རོགས་པ་ཅིག་གིས་བར་ལ་འདི་བྲིས་ཤག་ད་ཡིན་ན་རྒན་གོག་ཆགས་ཤག་ས། ང་བར་ལ་བྲིས་ཤག་ཨ་ནི་ངས་ཕར་ལན་རྒྱག་ཡིན་པ། ཨ་ནི་མི་ལས་དེ་སྐྱེས་སྐར་ནང་བཞིན་རེད་ལབ་ཡིན་པ། ཡང་མི་ལས་དེ་ཡིན་པ་ཡིན་ན་ང་ཚང་མ་ལོ་བུད་མེད་བུ་ཁྱེད་ཚོ་བུ་ཡིན་པ་ཡིན་ནའི་ལས་རྒས་འགྲོ་རེད་པ། ཡང་མ་རྒས་ཉན་ཉན་ང་ནི་བདུད་མོ་འདྲ་ཡིན་གྱི་མ་རེད་པ། འདྲེ་མོ་འདྲ། ང་ཚོ་རྨོ་ལགས་ཀྱིས་ཆུང་ཆུང་གི་དུས་སྒྲུང་གསུང་གི་འདུག་ཡང་འདྲེ་མོ་འདྲ་ཡིན་པ་ཡིན་ན་ནི། བ་མོ་དང་འདྲ་ཡིན་པ་ཡིན་ན་རྒན་གོག་ཆགས་ཡོད་མ་རེད་ཟེར་འདུག་ཁ་ཤས་ནི་འདྲ་མིའི་ཁྲག་དང་མིའི་སྙིང་དང་གློ་དང་འདྲ་ཟས་བྱས་པས་དེ་གཞོན་སོ་དོད་པོ་ཞེ་པོ་བདེ་བོ་ཟེར་འདུག་བ། ཡང་ནི་ང་ཡིན་པ་ཡིན་ན་ད་མི་ཚེ་དཀྱུས་མ་ཅིག་རེད་པ། ཡང་འོང་དེ་ནི་གདོང་ཁ་མཛེས་བཟོ་རེ་ཅིག་ཆགས་བྱས་མི་ཤེས། ཐ་ན་ངའི་མིག་སྤུ་དེ་སྟུག་པོ་མེད་པ། དེ་འདྲའི་སྐྲ་གཏུབ་ས་དང་མིག་སྤུ་གཏུབ་ས་འདྲ་ཅིག་བྱེད་འདུག་བ། གདོང་འོང་དེ་ལས་གྲུབ་མེད། ང་རང་ད་ལྟ་པཱ་ལགས་ཨ་མ་ལགས་ཀྱིས་ག་རེ་གནང་རྒྱུ་འདི་རང་འཇགས་རེད། གདོང་འདི། འགྱུར་བ་གང་ཅི་བཏང་མེད་པ། ཁ་ཤས་ཡིན་པ་ཡིན་ན་གདོང་ལ་ཁབ་རྒྱག་པའི་བཟོ་ལྟ། གདོང་བཟོ་བཅོས་རྒྱག་ཡོད་ད། ད་ལྟ་ཁྱེད་རང་ཚོས་མཁྱེན་གྱི་རེད་པ། ཀོ་སི་མེ་ཊིག་སར་ཇི་རི་ཟེར་འདུག་བ། ཨིན་ཇི་ནང་བཤད་པ་ཡིན་ན། འོང་འདྲ་བྱེད་ཀྱི་འདུག་བ། ཨ་ནི་འདྲ་བྱས་བྱས་ཡིན་པ་ཡིན་ན་ཨ་ནི་ལོ་མང་པོ་རྗེས་ལ་ཞེད་སྣང་ཚ་པོ་ཞེ་དྲག་ཆགས་འདུག་བ། ད་དམིགས་བསལ་གྱི་ལྟད་མོ་འཁྲབ་མཁན་འདྲ་ཡིན་པ་ཡིན་ན་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་ཁོང་ཚོར་དངུལ་ག་ཚོད་ཡོད་རེད། དེ་འདྲ་དངུལ་སྟོབས་ན་དེ་གས་ཡོད་རེད། ཨ་ནི་འདི་བཟོས་པ་ཡིན་ནའི་ལས་ག་ཚོད་བཟོས་པ་ཡིན་ནའི་རྒན་གོག་ཆགས་དུས་ཙམ་པ་ཁོང་ཚོ་གདོང་སྔོན་མ་ཁོ་ཁོ་དེ་རང་འཇགས་ཆགས་འདུག་བ། བྱས་ཙང་ང་ཚོ་འཇིག་རྟེན་འདི་ག་བསྡད་པའི་ཞོར་ལ་ནི་བསྡད་པའི་སྐབས་སུ་ཡིན་པ་ཡིན་ན་སོ་སོ་རྒན་གོག་ཆགས་ཡ་དེ་ཡང་ཨོ་ང་འཛམ་གླིང་འདི་ག་ད་ག་སེ་བསྡད་ཐུབ་ཡིན། ནི་སོ་སོ་མི་ལ་གནོད་པའི་ལས་ཀ་གང་བྱས་མེད། གདོང་ཁ་སྔོན་མ་དེ་ཚོ་གཟི་བརྗིད་རེད་པ། ཡང་སྔོན་མ་དང་གདོང་ལུག་ལས་ནི་ལས་སྐྲ་དཀར་དེ་ཚོ་ཡིན་ནི་ལས་ག་རེ་ཡིན་ནི་གཟི་བརྗིད་རེད་བསམ་འདུག་ནི་ཧོ་ར། ཨ་ནི་མི་རྒན་གོག་ཆགས་ཡ་དང་མི་རྒས་འགྲོ་ཡ་དེ་ཡིན་པ་ཡིན་ན་འཇིག་རྟེན་གྱི་ཆོས་ཉིད་རེད་པ། ཡང་འདི་སྡུག་གོ་ཞིག་དང་གལ་གོ་ཞིག་མ་རེད་བསམ་འདུག་ཡང་ཁ་ཤས་ཀྱིས་འདི་ཞིབ་ཅིག་འདུག་བ། ག་རེ་ཟ། ཨོ་ད་རང་རྒན་གོག་ཆགས་ཤག་གདོང་སྔོན་མ་ཞིབ་ཅིག་སླེབས་ཤག་ལབ་ནས་རྦད་དེ་ཧ་ལམ་མ་བཟོ་ནས་ང་རྒན་གོག་ཆགས་ཡ་མེད་སྐྱོ་སོང་འདྲ། ང་རྒན་གོག་ཆགས་ཡོད་རེད། ད་ལྟ་བརྙན་ཐུང་གཟིགས་མཁན་གྱི་གྲོགས་པོ་གྲོགས་མོ་ཁྱེད་རང་ཡིན་པ་ཡིན་ནའི་ལས་རྒན་གོག་ཆགས་འགྲོ་གི་རེད་པ། སོ་སོ་ཤེལ་སྒོ་ལྟ་དུས་ཉི་མ་རེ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 ་རྒས་རྒས་འགྲོ་གི་པ། ཡང་གདོང་ཁ་སྔོན་མ་མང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 ་སྐྱོན་མང་མང་འགྲོ་གི་རེད། ཡིན་ནའི་ལས་ཨོ་ད་ངའི་གདོང་སྔོན་མ་སླེབས་ཤག་བསམ་ནས་སེམས་ཁྲལ་རེ་བྱས་བསྡད་ནས་ཆོ་མི་འདུག་ཨ། ཡང་འོ་ན་ཁོ་ར་མི་ལས་དེ་རྒས་འགྲོ་གི་རེད། དེ་སོ་སོ་ག་རེ་ཡིན་པ་དེ་སོ་སོས་ཁས་ལེན་བྱས་ཏེ། ཨེག་སེབ་ཊེན་སི་ལབ་ར། ཨེག་སེབ་བྱས་བརྗོད་ར། ཁས་ལེན་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ང་ཚོ་རྒས་འགྲོ་རེད། ཤི་འགྲོ་རེད། དེ་ནང་བཞིན་གྱི་ཨ་ནི་སོ་སོ་བསྡད་ཤུལ་བར་དུ་སོ་སོའི་སྐྱིད་པོ་བྱས་ནས་བསྡད་ཆོག་མ་རེད་པས། སོ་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 ལ་དགའ་པོ་བྱས་བྱས། སོ་སོ་སོ་ལ་ཡག་པོ་བྱས་བྱས་དང་པོ་དེ། ཨ་ནི་དེ་ནས་མི་གཡས་གཡོན་གྱི་རོགས་པ་སུ་ཡིན་མིན་ནས་དེ་ཚོ་ལ་རོགས་པ་བྱས། སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་རེད་པ། གཞན་པ་མི་དེ་ཚོས་ མི་ལས་དེ་འདྲ་མི་འདྲ་ལབ་འདུག་ཁ་སང་ང་རོགས་པ་ཅིག་མི་འདུག་སྐད་བཤད་པ་མི་འདྲ་གི་འདྲ་མི་འདྲ་བཤད་ཤག་ལབ་སོང་། མིའི་ཁ་ལ་མ་ལྟ་ཨ་ལབ་ཡིན། མིའི་ཁ་ལ་ལྟ་བ་ཡིན་ན་ནི་མི་ཚེ་སྐོར་འཁྱོལ་མ་ལྟ་ལབ་ཡིན། ང་མིའི་ཁ་ལ་བལྟས་བསྡད་པ་ཡིན་ན་ནི་ད་ལྟ་བར་དུ་ད་མི་ཚེ་སྐོར་འཁྱོལ་ཡོད་མ་རེད། ང་སྔོན་མ་ནས་སྨྱོན་པ་ཆགས་ཤི་ཚར་ཡོད་ཀྱི་རེད་ལབ། སྙིང་ན་ཚ་ན་བྱས། མི་ལས་དེ་ད་ཁྱོད་རང་ལ་དཀར་པོ་ཡིན་ནའི་ནག་པོ་བཟོ་རེད། ནག་པོ་ཡིན་ནའི་དཀར་པོ་བཟོ་རེད་བ། དགའ་ཉེ་དེ་ཚོ་ནི་དངོས་གནས་ཁོ་ར་ཨོ་ད་བསྟན་འཛིན་རྣམ་དཔྱོད་འདྲ་ཆགས་ཤག་ཡག་པོ་འདུག་ཨོ་མོ་སྒྲོལ་མ་མོ་རང་འདྲ་རེ་ཅིག་ཡག་པོ་ཆགས་ཤག་དངོས་གནས་དགའ་པོ་ཡོད་ལབ་ནི་སེམས་གཏིང་ནས་དགའ་པོ་བྱེད་ར། ཡ་མ་དགའ་ཉེ་ཚོ་ཡིན་མིན་ན་པེག་པེག་པེག་བཤད་དེ་རེད་བ། ཡ་མི་དེ་དཀར་པོ་ཡིན་ནའི་ལས་ནག་པོ་བཟོས་ཤག་རེད། བྱས་ཙང་མགོ་ལ་ཞྭ་མོ་ཡོད་རེད། འདྲ་མི་འདྲ་བྱེད་ཀྱི་རེད། མི་ཁ་ལ་ལྟ་ཡ་ཡོད་མ་རེད། སོ་སོའི་ལམ་ཁར་སོ་སོ་འགྲོ་བསྡད་ད། མི་གལ་སྲིད་མི་གཅིག་བཤད་ཡོད་ནའི་ལས་ཁྱོད་རང་སྐམ་ལ་འགྲོ་ཡ་ད་ཁྱོད་རང་ཅིག་བར་ཆད་ཤོར་ཡ་དང་འདི་གལ་ཀུ་ཤོར་མ་རེད་ལབ་པ་ཡང་སེམས་གསོ་བྱས་བྱས་འོང་འདི་ཁྱེད་རང་ཚོ་ཡིན་པའི་ནས་ལས་ཨ་ནི་སོ་སོའི་མི་ཚེ་ནང་ལ་ཡིན་པའི་ན་ཡང་མི་ཁ་ཤས་སེམས་ཤུགས་བཅག་མཁན་རྐང་པ་འཐེན་མཁན་ཨ་ནི་དེ་ནས་སོ་སོར་ཨོ་རང་རྒྱགས་པ་ཞེ་པོ་ཆགས་ཤག་གདོང་ཉེ་དྲག་ཡ་ཆགས་ཤག་གདོང་སྙེ་མ་མང་དྲགས་ལས་ཤག་ཨོ་ལིབ་སི་ཊིག་དམར་པོ་ཅིག་བྱུག་བྱས་ལེན་པོ་ཅི་མི་འདུག་ཨ་མ་བུ་མོ་དེ་བྱེད་རྒྱུ་དཔེ་ལ་ལབ་མཁན་དེ་མང་པོ་ཡོད་ཀྱི་རེད་པ། བྱས་ཙང་དེ་ཚོའི་ཁ་ལ་གསན་མ་གནང་། གཙོ་ཆེ་ཤོས་དེ་སོ་སོ་ག་རེ་ཡིན་པ་དེ་བསྡད། སོ་སོ་ལ་སོ་སོ་ལ་བྱམས་སྐྱོང་བྱས། སོ་སོའི་བྱ་བའི་སྒང་ལ་བྱེད་བཞིན་པའི་བྱ་བ་དེ་ག་ཤུགས་རྒྱབ། དེ་ནང་བཞིན་གྱི་སློབ་ཕྲུག་ཡིན་མིན་ན་སོ་སོ་བྱེད་ཀྱི་སློབ་སྦྱོང་དེ་ག་ལ་ཤུགས་རྒྱབ་རེད་པ། ཨ་ནི་མི་མི་ཚེ་ལ་སྐྱིད་པོ་ཡོད་རེད་པ། འོན་ཀྱང་ཤ་ཁོ་ན་ཚོ་ཨ་ནི་ཁ་མང་པོ་བྱས་མེད། ཁ་མང་མང་བྱས་མེད་ད་ཞིབ་བཤད་ར་འདི་ལབ་ད་རྐུབ་སྟེགས་དེ། ཨ་ནི་འོན་ཀྱང་ཤ་ཁྱེད་རང་ཚོ་རེས་གཟའ་ཉི་མ་སྤྲོ་པོ་ཅན་བཞུགས་རོགས་གནང་། ཨ་ནི་སོ་སོ་མི་ཚེ་དེ་སྐྱིད་པོ་བྱས་དོན་དང་ལྡན་པ་ཞིག་སྐྱེལ་ན་ཨ་ནི། སེམས་པ་གུ་ཡངས་པོ་ཞིག་བཞུགས། གཙོ་བོ་ཆེ་ཤོས་དེ་རེད་པ། མི་ཁར་བལྟས་བསྡད་པ་ཡིན་ན་ང་ཚོ་འཛམ་གླིང་འདི་ག་བསྡད་མ་དགོས་རེད། འོན་ཀྱང་ཤ་ནི་དེ་རིང་གྲོགས་མོ་དང་འབྲེལ་བའི་བརྙན་ཐུང་འདི་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། གཞུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ཞུ་བདེ་ཅང་གོ།